ཕྱོགས་བཞི་མཚམས་བརྒྱད་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་བོད་ཀྱི་ལོ་རྒྱུས། ཕྱི་རྒྱལ་བ་གཅིག་གིས་བྲིས་པའི་བོད་ཀྱི་ལོ་རྒྱུས་ཁྱེད་རང་ཚོ་ལ་ཞུ་གི་ཡིན། ད་ཕྱི་རྒྱལ་བས་བོད་ཀྱི་ལོ་རྒྱུས་བྲིས་གནང་མཁན་གཅིག་ནི་འདི་རེད་པ། ག་རེ་ཟ། Heinrich Harrer, Seven Years in Tibet། བོད་ལ་ལོ་བདུན། ད་འདི་ཁྱེད་རང་ཚོ་ཕལ་ཆེ་བས་འདི་གློག་བརྙན་ལ་བཟོས་ཙང་ཕལ་ཆེ་བས་མཁྱེན་རྟོགས་བྱུང་ཡོད་ཀྱི་རེད། དེ་ནས་ད་དེ་རིང་ངས་Three Years in Tibet ཟེར་མཁན་བོད་ཀྱི་ལོ་རྒྱུས། རྩོམ་པ་པོ་ཨི་ཀའི་ཀ་ཝ་གུ་ཆི། ཨི་ཀའི་ཀ་ཝ་གུ་ཆི། ཨི་ཀའི་ཀ་ཝ་གུ་ཆི་གིས་བྲིས་པའི་བོད་ཀྱི་ལོ་རྒྱུས་རེད། ཨི་ཀའི་ཀ་ཝ་གུ་ཆི་བོད་ལ་ག་དུས་ཕེབས་པ་རེད་ཟེར་ན། སྤྱི་ལོ་1900ཡས་མས་ལ་ཕེབས་པ་རེད། ད་སྤྱི་ལོ་1900ཡས་མས་ལ་ཕེབས་པ་ཡིན་ན། ཨ་ནི་ད་འདི་ཁོ་རང་གིས་དེབ་འདི་བྲིས་ནས་ལོ་120འགྲོ་གི་ཡོད་རེད། རེད་པ། ལོ་120འགྲོ་གི་ཡོད་རེད། ད་བོད་ལོ་120སྔོན་གྱི་ལོ་རྒྱུས་ཁྱེད་རང་ཚོ་གསན་མྱོང་ཡོད་པས། ད་གལ་སྲིད་གསན་མྱོང་མེད་ན། ད་འདི་ལོ་རྒྱུས་འདི་ཁྱེད་རང་ཚོ་གསན་པ་ཡིན་ན་མཉེས་པོ་ཡོང་གི་རེད། དེ་ནས་ཨི་ཀའི་ཀ་ཝ་གུ་ཆི་ཁོ་རང་རྒྱ་གར་ནས་བལ་ཡུལ་བྱས། བལ་ཡུལ་ནས་བོད་ལ་སྤྱི་ལོ་1900ཡས་མས་ལ། སྤྱི་ལོ་1900བཅུ་མེད་གཅིག་བཅུ་མེད་གཉིས་འདི་འདྲ་ཅིག་ལ་ཕེབས་པ་ཡིན་ས་རེད། ཨ་ནི་ཁོ་རང་གི་ལོ་རྒྱུས་ནང་ད་ཁོ་རང་གིས་བྲིས་པའི་དེབ་དེ་ངས་ལོ་མང་པོའི་སྔོན་ལ་ཀློག་པ་ཡིན། ཞེ་དྲག་གསལ་པོ་དྲན་གྱི་མི་འདུག་ཡིན་ནའི་ཆ་ཤས་གཅིག་དཔེ་གསལ་པོ་དྲན་གྱི་འདུག་ད་དེ་ངས་ཁྱེད་རང་ཚོ་ལ་ཞུ་ཡ་འཆར་གཞི་ཡོད། དེ་ནས་ཁོ་རང་ག་རེ་ཟ་བོད་ལ་ཕེབས་པའི་སྐབས་ལ། ཨ་ནི་དེ་འདྲའི་ད་སྔོན་མ་སྔོན་མ་ཚོང་པ་དང་ད་ཚོང་པ་དེ་ཚོ་ས་ཆ་གཅིག་ནས་ས་ཆ་གཞན་དག་ལ་ཚོང་རྒྱབ་ག་འགྲོ་དུས། མོ་ཊ་དང་གནམ་གྲུ་མེ་འཁོར་དེ་འདྲ་ཡོད་མ་རེད་པ། མེད་ཙང་ཁོ་རང་ཚོ་ག་རེ་ཟ་གཡག་དང་ཨ་ནི་ག་རེ་ཞུ་དགོས་རེད། དྲེལ་དང་དེ་འདྲ་ལ་ཨ་ནི་ཅ་ལག་བསྐུར་བྱས་ཨ་ནི་ས་ཆ་གཅིག་ནས་གཅིག་ལ་ཚོང་རྒྱབ་ག་འགྲོ་གི་ཡོད་རེད་ས། ཚོང་རྒྱབ་ག་འགྲོ་དུས་ད་ལམ་ཁ་ལ་ཉེན་ཁ་ཏོག་ཙམ་ཡོད་རེད་ས། ག་རེ་ཟེར་ན་ཇག་པ་དེ་འདྲས་མང་པོ་ཡོད་རེད་ས། ཨ་ནི་ཇག་པ་དེ་ཚོ་ཨ་ནི་དེ་འདྲས་ད་ལུང་སྟོང་དེ་འདྲས་ལ་ཚོང་པ་ཕྱིན་པའི་སྐབས་ལ་ཨ་ནི་ཇག་པ་དེ་ཚོས་ཚོང་པ་དེ་ཚོ་བཅོམ། ཨ་ནི་གལ་སྲིད་ཁོ་རང་ཚོས་མ་སྤྲད་པ་ཡིན་ན་ཨ་ནི་ཚོང་པ་དེ་ཕར་བསད་དེ་འདྲ་བྱས་ནས་སྡིག་ལས་དཔེ་མང་པོ་བྱེད་ཀྱི་ཡོད་རེད་ས། ཇག་པ་དེ་ཚོས། ད་འདི་བོད་གཅིག་པོ་མ་རེད། ད་སྔོན་མ་ཁྱེད་རང་ཚོ་ཀའོ་བོའི་གློག་བརྙན་དེ་འདྲ་གཟིགས་མྱོང་ཡོད་ཀྱི་རེད་པ། དེ་ནང་བཞིན་གནས་ཚུལ་འདི་འདྲ་བོད་གཅིག་པོ་མ་རེད། འཛམ་བུ་གླིང་ས་ཆ་ག་ས་ག་ལ་སྔོན་མ་ཉེན་རྟོག་པ་ཡོད་མ་རེད་པ། ཉེན་རྟོག་པ་དེ་འདྲ་མེད་དུས་ཇག་པ་དེ་འདྲ་དཔེ་མང་པོ་ཡོད་རེད་ས། ཨ་ནི་ཇག་པ་དེ་ཚོ་ད་བོད་ལ་ཨ་ནི་ལོ་གཅིག་ལ་ཉི་མ་365ད་ཁོ་རང་ཚོ་ཚོང་པ་དེ་འདྲའི་བཅོམ། ཨ་ནི་སྡིག་ལས་རྐྱང་རྐྱང་བྱས་ནས་བསྡད་ཀྱི་ཡོད་ས། སྡིག་ལས་རྐྱང་རྐྱང་བྱས། ཨ་ནི་ལོ་གཅིག་ལ་ཁོང་ཚོ་གངས་རིན་པོ་ཆེ་ལ་གནས་སྐོར་ལ་འགྲོ་གི་འདུག་ས། ལོ་གཅིག་ལ་ཐེངས་གཅིག་གངས་རིན་པོ་ཆེ་ལ་གནས་སྐོར་ལ་འགྲོ་གི་འདུག་ས། ཨ་ནི་ད་གནས་སྐོར་ལ་ད་འགྲོ་དུས་ཙ་ནས་ ཨ་ནི་ད་གནས་སྐོར་ག་པར་འགྲོ་གི་ཡོད་རེད་ཟེར་ན། གངས་རིན་པོ་ཆེ་ལ་གནས་སྐོར་ལ་འགྲོ་གི་ཡོད་རེད་ཟེར། དེ་ནས་གངས་རིན་པོ་ཆེ་གི་ཉེ་འགྲམ་ལ་སླེབས་ན་ཨ་ནི་གངས་རིན་པོ་ཆེ་གི་རྩེ་དེ་མཐོང་གི་རེད་བ། གངས་རིན་པོ་ཆེ་གི་རྩེ་དེ་མཐོང་བ་དང་ལམ་སང་ཨ་ནི་སྡིག་པ་བསགས་ཡ་མཚམས་བཞག་གི་ཡོད་རེད་ཟེར། སྡིག་པ་བསགས་ཡ་མཚམས་བཞག་ཨ་ནི་འདི་ནས་ཡར་ག་རེ་ཟ་གངས་རིན་པོ་ཆེ་ལ་ཕྱིན། ཨ་ནི་ག་རེ་ཟ་སྐོར་ར་རྒྱབ་དགོས་ཀྱི་ཡོད་ན་འདྲ། རླུང་དར་བཙུགས་དགོས་ཀྱི་ཡོད་ན་འདྲ། བསང་གསོལ་བཏང་དགོས་ཀྱི་ཡོད་ན་འདྲ། ཁོ་རང་ཚོ་འདི་ད་དགེ་བའི་ལས་ཞུ་དགོས་རེད་པ། དགེ་བའི་ལས་དེ་འདྲའི་བསགས་བྱས་བྱེད་ཀྱི་ཡོད་རེད་ཟེར། དེ་འདྲའི་བསགས། ཨ་ནི་ད་ཁོ་རང་ཚོས་ག་རེ་ཡིད་ཆེས་བྱེད་ཀྱི་ཡོད་རེད་ཟེར་ན། ལོ་གཅིག་ལ་ཐེངས་གཅིག་གངས་རིན་པོ་ཆེ་ལ་གནས་སྐོར་ལ་ཕྱིན་ན། ཉི་མ་365སྡིག་པ་བསགས་པ་འདི་དག་འགྲོ་གི་ཡོད་རེད་བསམ་གྱི་ཡོད་རེད་ཟེར། གནས་སྐོར་ལ་ཕྱིན་ན་ཨ་ནི་ཚོང་པ་བཅོམ་པ་དང་ཚོང་པ་བསད་པ་དེ་ཚོའི་སྡིག་པ་འདི་དག་འགྲོ་གི་ཡོད་རེད་བསམ་གྱི་ཡོད་རེད་ཟེར། དེ་ནས་ད་གངས་རིན་པོ་ཆེ་ལ་གནས་སྐོར་ལ་ཕྱིན་པའི་རྗེས་ལ། དེ་ནས་ད་གངས་རིན་པོ་ཆེ་ནས་ཁོ་རང་གི་ག་པར་འགྲོ་དགོས་ཀྱི་ཡོད་ན་དེ་ལ་འགྲོ་གི་རེད་པ། འགྲོ་དུས་ཙམ་ནས་ཨ་ནི་ཐག་རིང་དུ་རིང་དུ་རིང་དུ་འགྲོ་དུས་གངས་རིན་པོ་ཆེ་ད་ཞེ་དྲག་གསལ་པོ་མཇལ་གྱི་མ་རེད་པ། དེ་ནས་གངས་རིན་པོ་ཆེ་དེ་ད་འདུག་ཐག་རིང་པོ་ནས་ལྟ་དུས། ཐག་རིང་དུ་རིང་དུ་འགྲོ་དུས་ཁོ་ཆུང་དུ་ཆུང་དུ་ཆུང་དུ་འགྲོ་གི་ཡོད་པའི་བཟོ་འདྲ་ཞིག་མཐོང་གི་ཡོད་རེད་པ། ཨ་ནི་གངས་རིན་པོ་ཆེ་མ་མཐོང་པའི་ས་ཆ་གཅིག་ལ། མ་མཐོང་སའི་ས་ཆ་གཅིག་ལ་སླེབས་པ་དང་ལམ་སང་ཡང་སྡིག་ལས་བྱེད་ཡ་འགོ་བཙུགས་ཀྱི་ཡོད་རེད་ཟེར། ཚོང་པ་བཅོམ་ཡ། དེ་འདྲས་ཀྱི་ཡང་ཡང་བསྐྱར་ལས་ཀ་བྱེད་ཀྱི་ཡོད་རེད་ཟེར། ཟེར་དུས་ཙམ་ནས་ད། སྡིག་པ་བསགས། ཨ་ནི་ག་རེ་ཞུ་དགོས་རེད། གངས་རིན་པོ་ཆེ་ལ་ཕྱིན་ན་སྡིག་པ་དེ་གའི་དེ་ཚང་མ་འདག་གི་ཡོད་པའི་བཟོ་འདྲ་པོ་ཅིག་ད་སོ་སོའི་ག་རེ་ཟ། འདོད་ཆགས་ཞེ་སྡང་ང་རྒྱལ་གཏི་མུག་དེ་ཚོ་བཏུལ་དགོས་རེད་བསམ་བསམ་དེ་འདྲའི་རྩ་བ་ནས་མེད་པ་འདྲ། དེ་འདྲ་བྱས་ནས་ཨ་ནི། དེ་འདྲ་བྱས་ནས་ད་འདི་མི་གཅིག་གི་ལོ་རྒྱུས་མ་རེད། ད་བོད་དེ་འདྲའི་བསམ་ཚུལ་ཡོད་མཁན་བོད་པ་དཔེ་མང་པོ་ཡོད་ཀྱི་རེད། འདི་མི་གཅིག་གི་བསམ་ཚུལ་མ་རེད། དེ་འདྲ་བྱས་བྱས་ད་ངས་ད་ལྟ་ཁྱེད་རང་ཚོ་ལ་དེ་འདྲའི་སྔོན་མ་བོད་ཀྱི་ལོ་རྒྱུས་ཕྱི་རྒྱལ་བ་ཚོས་བྲིས་པའི་ལོ་རྒྱུས་དེ་འདྲའི་ཞུས་པ་ཡིན་ན། ད་ངས་ཁོ་རང་ཚོས་ལོ་རྒྱུས་བཤད་པ་ནང་བཞིན་སྙན་པོ་བཤད་ཐུབ་ཀྱི་མ་རེད། དེ་སྒྲུང་བཤད་ཡག་གི་རྩལ་ཅིག་དགོས་རེད་པ། སི་ཀིལ། རྩལ་འདི་ང་ལ་ད་ལྟ་ཞེ་དྲག་ཡོད་མ་རེད་པ། ད་རྩོམ་པ་པོས་བྲིས་པ་ནང་བཞིན་ཇི་མ་ཇི་བཞིན་ངས་ཞུ་ཐུབ་ཀྱི་མ་རེད། ག་རེ་ཡིན་ཟེར་ན་དེ་ང་ལ་རྩལ་འདི་ཡོད་མ་རེད་པ། དེ་འདྲ་ཡིན་པ་སོང་ཙང་ཁྱེད་རང་ཚོ་Three Years in Tibet་ཟེར་མཁན་དེབ་དེ་གཟིགས་དང་། ངས་བཤད་པ་ལས་ལྡབ་20སྙན་པ་ཡོད་རེད། ལྡབ་20སྙན་པ་ཡོད་རེད། ཨ་ནི་གཟིགས་དང་། དེའི་སྐབས་ལ་ཨ་ནི་བོད་པ་ཚོ་བསམ་བློ་བཏང་སྟངས་ག་འདྲས་བཏང་གི་འདུག་ལས་ཀ་ག་རེ་བྱེད་ཀྱི་འདུག་ད་འདི་དང་ཨ་ནི་ད་ལྟ་ཁྱེད་རང་གི་དགོངས་པ་བཞེས་སྟངས། དགོངས་ཚུལ་འདི་ཚོ་གཅིག་བསྡུར་གནང་དང་། ཨ་ནི་གལ་སྲིད་སྔོན་མ་གི་མི་དེ་ཚོ་དང་ཁྱེད་རང་གི་བར་ལ་དགོངས་ཚུལ་དེ་ཞེ་དྲག་ཁྱད་པར་མེད་ན། འགྱུར་བ་ཞེ་དྲག་མ་ཕྱིན་པའི་རྟགས་མཚན་རེད་པ། ད་ང་རང་ཚོ་ད་ལྟ་སྔོན་མ་ཡིན་ན་ད་བོད་པ་ཚོ་དང་པོ་རྒྱ་གར་ལ་ཕེབས་པའི་སྐབས་ལ། དུས་རབས་10པ་ནས་དུས་རབས་20ལ་མཆོངས་ནས་ཡོང་པའི་བཟོ་འདྲ་པོ་ཅིག་དཔེ། ས་དང་གནམ་མ་གཏོགས་ངོ་མ་ཤེས་པ་ཟེར་ང་ཚོའི་བོད་སྐད་ལ་ལབ་སྲོལ་ཅིག་ཡོད་རེད་པ། འདི་མ་གཏོགས་གང་ཡང་ཧ་མ་གོ་གི། ཨ་ནི་འདི་འདྲ་ཅིག་ཆགས་པ་འདྲ། གནས་ཚུལ་འདི་འདྲ་ཅིག་ལ། ཨ་ནི་སྐད་མ་ཤེས། ཨ་ནི་ག་རེ་ཟ་ལུང་པའི་གི་ལུགས་སྲོལ་ཧ་མ་གོ། མི་རབས་གཅིག་ད་འདི་འདྲ་ཕྱིན་པ་རེད། དེ་ནས་ད་ལྟ་ང་རང་ཚོ་ཕྱི་རྒྱལ་ལ་འཚར་ལོངས་བྱུང་། ལོ་40 50་སློབ་སྦྱོང་བྱེད་ཡག་གི་གོ་སྐབས་བྱུང་ཡོད་རེད། དེ་ནས་གཅིག་གི་གནས་ཚུལ་འདི་འདྲ་གསན་པ་ཡིན་ན། གནས་ཚུལ་གསན་པ་ཡིན་ན་ད་ལྟ་ག་རེ་བྱེད་ཀྱི་ཡོད་རེད་འདི་གསན་པ་ཡིན་ན། འདི་ཙམ་གྱིས་ཕན་གྱི་ཡོད་མ་རེད། འདིའི་རྒྱབ་ལྗོངས་ཀྱི་ལོ་རྒྱུས་འདི་མཁྱེན་དགོས་ཀྱི་ཡོད་རེད། གནས་ཚུལ་འདི་འདྲ་ཅིག་ཡོང་གི་ཡོད་ན། འདིའི་རྒྱབ་ལྗོངས་ཀྱི་གནས་ཚུལ་འདི་མཁྱེན་དགོས་ཀྱི་ཡོད། འདི་མ་མཁྱེན་པ་ཡིན་ན། ཨ་ནི་རྒྱལ་ཁབ་གཉིས་འཁྲུག་པ་བརྒྱབ་པ་རེད་ལབ་པ་རེད་པ། ཨ་ནི་དཔེར་ན་རྒྱལ་ཁབ་ཀ་མིང་དཔེར་ན་རྒྱལ་ཁབ་ཀ་ལ་དགའ་མཁན་གཅིག་གིས་ཀ་ཡི་ཡག་པོ་ཡིན་པའི་རྒྱལ་ཁབ་ཀ་ད་རྒྱལ་ཁབ་ག་རེ་ཡིན་ནའི་རེད། ག་རེ་ཟ། རྒྱ་གར། བོད་ག་རེ་ཡིན་ནའི་རྒྱ་གར་རྒྱལ་ཁབ་ཀ། Country X ལ་དགའ་མཁན་གཅིག་གིས་ཁོ་འགྲེལ་བཤད་རྒྱབ་མཁས་པོ་ཡོད་ན། ཨ་ནི་ཁོ་རང་གིས་འགྲེལ་བཤད་རྒྱབ་པའི་སྐབས་ལ་ད་རྒྱལ་ཁབ་X དེ་རྒྱལ་ཁབ་ཀ་དེ་ཡག་པོ་རེད་བསམ་བསམ་ཁྱེད་རང་ཆགས་ཀྱི་རེད་པ། དེ་ནས་ཡང་མི་གཞན་དག་སྐད་ཆ་བཤད་མཁས་པོ་གཅིག་གིས་རྒྱལ་ཁབ་ཁ། Country Y འདི་ཡག་པོ་ཡོད་རེད་ཟེར་ནས་ཁོ་རང་གིས་འགྲེལ་བཤད་རྒྱབ་མཁས་པོ་ཅིག་ཡོད་ན། ཡང་ཁྱེད་རང་གིས་རྒྱལ་ཁབ་ཁ་འདི་ཡག་ག་རེད་བསམ་བསམ་ཡོང་གི་རེད་པ། དེ་སོང་ཙང་རྒྱབ་ལྗོངས་ཀྱི་ལོ་རྒྱུས་འདི་མཁྱེན་ཡག་གལ་ཆེན་པོ་རེད། དེ་འདྲ་རེད། ད་ང་རང་ཚོ་བོད་པའི་གི་བཤད་སྲོལ་ཅིག་ཡོད་རེད། ཕར་ཕྱོགས་ཀྱི་མི་འདི་ས། ཕར་ཕྱོགས་ཀྱི་མི་འདི་སྐད་ཆ་བཤད་མཁས་པོ་ཅིག་ཡོད་ན་ས། སོ་ཇི་ཟེར་གྱི་རེད་པ། གཡུག་གི་དེ་འདྲའི་ཨམ་ཅོག་ལ་ལྟ་ཡ་རིང་པོ་ཞིག་འདུག་ག། སོ་ཇི་འདི་ཡིན་ཡ་ད་ང་རང་གི་རེད་ས། སོ་ཇི་འདི་ཡིན་ཡ་ད་ང་རང་རེད། ཡིན་ན་ཡང་ང་རང་གི་རེད། ཡིན་ན་ཡང་ཕར་ཕྱོགས་ཀྱི་མི་འདི་སྐད་ཆ་བཤད་མཁས་པོ་ཅིག་ཡོད་ན། སོ་ཇི་ཕྱེད་ཀ་ཁོའི་ལག་པ་ལ་ཤོར་གྱི་རེད་ཟེར་ནས། ཁོ་སྐད་ཆ་བཤད་མཁན་གྱི་ཁྱེད་རང་གི་སེམས་ལ་འགྱུར་བ་གཏོང་གི་ཡོད་རེད་པ། འོ་འདི་འདྲ་ཡིན་པ་སོང་ཙང་ད་བོད་ལ་ལོ་120འི་སྔོན་ལ་གནས་ཚུལ་ག་འདྲ་ཡོད་མེད་མཁྱེན་ཡག་གལ་ཆེན་པོ་རེད། ད་ད་ལྟ་ངས་ད་ལྟ་ག་རེ་ཟ་ཨི་ཀའི་ཀ་ཝ་གུ་ཆི་གི་སྒྲུང་ངས་མདོར་བསྡུས་ཅིག་ཞུས་པ་ཡིན། ད་ཡང་ཁོ་རང་གི་དེབ་འདིའི་ནང་ལ་ལོ་རྒྱུས་འདི་བཤད་པ་དང་ངས་ད་ལྟ་ལོ་རྒྱུས་བཤད་པ་འདིའི་བར་ལ་གནམ་ས་ཁྱད་པར་ཡོད་རེད། ཁྱེད་རང་ཚོ་དེབ་དེ་རང་གཟིགས་ནས་དེ་འདྲའི་ཀློག་གནང་པ་ཡིན་ན། ཨ་ནི་སྔོན་མ་བོད་ལ་ལོ་100འི་སྔོན་ལ་གནས་ཚུལ་ག་འདྲས་ཡོད་མེད་མཁྱེན་གྱི་རེད། དེ་ནས་ད་ང་རང་ཚོ་དེ་བོད་ལ་སྔོན་མ་བོད་ཀྱི་མི་དང་ད་ལྟ་རྒྱ་གར་ཡང་ན་ཕྱི་རྒྱལ་ལ་འཚར་ལོངས་བྱུང་བའི་མི་ཚོའི་བར་ལ་བསམ་བློ་བཏང་སྟངས་ལ་ཁྱད་པར་ག་ཚོད་འདུག། ད་ཁྱད་པར་ཞེ་དྲག་མེད་པ་ཡིན་ན། ད་ང་ཚོའི་སྔོན་གྱི་མི་རབས་དེ་དུས་རབས་10པ་ནས་དུས་རབས་20ལ་མཆོངས་ནས་ཡོང་པ་བཟོ་འདྲ་ཅིག་རེད། དཔེ་འགྱུར་བ་ཆེན་པོ་གཟིགས་པ་རེད། ད་ཡིན་ནའི་ཁོ་ཅིག་དུས་རབས་ང་ཚོའི་སྔོན་གྱི་མི་རབས་ཚོ་ཅིག་གི་ཕྱི་རྒྱལ་གྱི་རྒྱལ་རབས་དང་ཁོ་རང་ཚོའི་ལུགས་སྲོལ་དང་ཁོ་རང་ཚོའི་ཡིད་ཆེས་སྐོར་ལ་ཞེ་དྲག་ཞེ་དྲག་གཏིང་ཟབ་པོ་མཁྱེན་ཡོད་མ་རེད། ཡིན་ན་ཡང་ད་ང་རང་ཚོའི་ལུགས་སྲོལ་དེ་ཚོ་ཕྱི་རྒྱལ་ལ་སློབ་སྦྱོང་བྱེད་ཡག་གོ་སྐབས་བཟང་པོ་ཐོབ་པ་རེད་པ། ཐོབ་ནས་ཨ་ནི་གཅིག་གི་གནས་ཚུལ་ཅིག་ཡོང་གི་ཡོད་ན་འདིའི་རྒྱབ་ལྗོངས་ཀྱི་གནས་ཚུལ་འདི་ཚོ་ཡང་མཁྱེན་དགོས་ཡ་རེད་ད། དེ་ནས་འདི་འདྲའི་མཁྱེན་གྱི་མེད་པ་ཡིན་ན་ཨ་ནི་སྔོན་མ་དུས་རབས་སྔོན་མའི་མི་དང་ད་ལྟ་ཕྱི་རྒྱལ་ལ་འཚར་ལོངས་བྱུང་པའི་མི་ལ་ད་ཕྱི་ཚུལ་ཙམ་མ་གཏོགས་བསམ་བློ་བཏང་སྟངས་ལ་འགྱུར་བ་ཆེན་པོ་ཕྱིན་ཡོད་མ་རེད། གལ་སྲིད་ཁྱད་པར་མེད་ན། ཁྱད་པར་ཞེ་དྲག་བསམ་བློ་བཏང་སྟངས་ལ་ཞེ་དྲག་ཁྱད་པར་མེད་ན། དེ་ནས་གཅིག་གིས་ག་རེ་ཞུ་དགོས་རེད། དུག་ལོག་རྫིག་པོ་འདྲ་ཅིག་གོན། མིག་ཤེལ་ནག་པོ་འདྲ་ཅིག་བརྒྱབ། ཧང་གོ་ག་རེ་ཟ་གོང་ཆེན་པོ་ཅིག་ཉོས་པ་ཙམ་གྱིས། ཨིན་ཇིའི་སྐད་ཡང་ན་རྒྱ་གར་གྱི་སྐད་ཤེས་པ་ཙམ་གྱིས་འདི་གི་འགྲིག་ཡོད་མ་རེད། འདི་ང་ཚོ་ག་རེ་ཞུ་དགོས་རེད་ཟེར་ན། དེ་གཟུགས་པོ་འདི་ད་ཆུ་ལ་འཕངས་ན་ཡང་སེམས་ཀྱི་ནང་ལ་ཆུ་འདི་ཐིམ་ཡོད་མ་རེད། ཕྱི་ཚུལ་འདི་ཅིག་དེང་དུས་ཀྱི་མི་བཟོ་འདྲ་པོ་ཅིག་མ་གཏོགས། འདིའི་བདུད་རྩི་བཟོ་འདྲ་པོ་ད་ག་རེ་ཞུ་དགོས་རེད། སློབ་སྦྱོང་གི་བདུད་རྩི་བཟོ་འདྲ་པོ་འདི་སེམས་ཀྱི་ནང་ལ་ཐིམ་ཡོད་མ་རེད། སིམ་ཡོད་མ་རེད། ཨ་ནི་འདི་ད་སློབ་སྦྱོང་ཞུས་པ་ཡིན་ན་ཡང་ཡག་པོ་དང་སྡུག་ཅག་དབྱེ་བ་ཕྱེ་ཡག་སེམས་ལ་འགྱུར་བ་གཏང་ཡག་གི་ཆེད་དུ་ད་འདི་སློབ་གྲྭ་ལ་ཕྲུ་གུ་ཚོ་ལོ་5་སླེབས་ན་ཡིན་གཅིག་མིན་གཅིག་སློབ་གྲྭར་བཏང་དགོས་ཡ་དེ། ཨ་ནི་བསམ་བློ་རྒྱ་ཆེ་ས་ནས་བཏང་ཐུབ་ཡ་ཆེད་དུ་ད་སློབ་གྲྭ་ལ་བཏང་གི་ཡོད་རེད་པ། ཨ་ནི་འོ་འདི་འདྲ་རེད། ཨ་ནི་ད་ངས་ད་ལྟ་ཁྱེད་རང་ཚོ་འདི་དེབ་ཀློག་གནང་པ་ཡིན་ན། ད་ཁྱེད་རང་ཚོ་ད་ཨ་མི་རི་ཀ་དང་ཁེ་ན་ཌ་དང་ཕ་རན་སི་ལ་སྐུ་བྲེལ་ཞེ་དྲག་ཡོད་ཀྱི་རེད། ཡིན་ནའི་སྤུ་གུ་ཚོ་ལ་དེབ་ཀློག་ཡག་གི་གོམས་གཤིས་བཟོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ཁྱེད་རང་ཚོས་འདི་འདྲའི་ག་རེ་ཟ། སེམས་པའི་ལོ་རྒྱུས་དུ་བོད་ལ་འདི་འདྲའི་བྱུང་ཤག་འདི་འདྲའི་བྱུང་ཤག་ཟེར་གསུངས་པ་ནི་ཁོ་རང་ཚོ་དོ་སྣང་སྐྱེ་གི་རེད་པ། ཨ་ནི་ཁོ་རང་ཚོ་རང་གི་དེབ་ཀློག་འདི་འདྲའི་བྱས་པ་ཡིན་ན། ཨ་ནི་མཐོང་རྒྱ་ཆེན་པོ། ཅིག་གནས་ཚུལ་སྦྱིན་གྱི་ཡོད་ན་འདིའི་རྒྱབ་ལྗོངས་ཀྱི་རྐྱེན་དང་རྒྱུ་འདི་ཚོ་ཡང་མཁྱེན་གྱི་རེད་པ། དེ་སོང་ཙང་སྤུ་གུ་ཚོ་ལ་ད་དུག་ལོག་གོང་ཆེན་པོ་དེ་འདྲས་དང་མོ་ཊ་སྦག་སྦག་དེ་འདྲས་གཟིགས་པ་ལས་སྤུ་གུ་ལ་ཤེས་ཡོན་སྤྲད་ཡ་གལ་ཆེ་བ་རེད་བསམ་གྱི་འདུག་དེ་ནས་ཤེས་ཡོན་ད་ང་ཚོས་དེབ་ཀློག་པ་ཡིན་ན་ཡང་ད་ག་སྒྲུང་དེབ་དེ་འདྲའི་ཁྱད་མཚར་དེ་འདྲའི་རྒྱལ་རབས་དང་སྔོན་མའི་ལོ་རྒྱུས་ལ་འབྲེལ་བ་མེད་པའི་དེ་འདྲའི་ཀློག་པ་ཡིན་ན་ད་སྒྲུང་བཤད་ཡག་གི་རྩལ་འདི་ད་ཡོང་གི་རེད་དེ། དངོས་ཡོད་ཀྱི་སྔོན་མ་བྱུང་བའི་ལོ་རྒྱུས་དེ་འདྲ་ཡང་མ་མཁྱེན་ན་ཅིག་ཏོག་ཙམ་མ་འདང་པའི་བཟོ་འདྲ་པོ་ཅིག་རེད། ཨ་ནི་ད་དེབ་ཀློག་ཡག་གོམས་གཤིས་བཟོ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་ནས་འདི་འདྲའི་མི་མཁས་པ་ཁོ་རང་ཚོའི་ཉམས་མྱོང་གི་ཐོག་ནས་ཨ་ནི་ཚིག་གྲུབ་རེ་རེ་བསམ་བློ་མང་པོ་བཏང་བྱས་བྲིས་ཀྱི་ཡོད་རེད་པ། དེ་རིན་ཐང་བྲལ་བའི་ཡོན་ཏན། ཚིག་གྲུབ་རེ་རེ་ལ་བསམ་བློ་མང་པོ་བཏང་བྱས་ནས། དུས་ཚོད་མང་པོ་བཏང་བྱས་ནས་བྲིས་པའི་སྒྲུང་འདི་ཚོ་རིན་ཐང་བྲལ་བའི་ཤེས་ཡོན་རེད། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་དེ་འདྲས། ཁྱེད་རང་ཚོ་ལ་ད་དུས་ཚོད་མེད་ན་ཡང་སྤུ་གུ་ཚོ་ལ་དེབ་ཀློག་ཡག་གི་གོམས་གཤིས་དེ་ཡིན་གཅིག་མིན་གཅིག་བཟོ་རོགས་གནང་། རེ་འདུན་ཞུ་གི་ཡོད། ཨ་ནི་ད་རིང་འདི་ཙམ་ཡིན། ད་དེ་ཁ་སང་འདི་ཊོལ་སི་ཊོའི་གིས་བྲིས་པའི་སྒྲུང་འདི་ནང་ལ་སྙིང་དོན་དཔེ་མི་སྲིད་གཏིང་ཟབ་པོ་ཡོད་རེད། ང་རང་ཚོའི་མི་ཚེ་ང་རང་ཚོའི་ཉིན་རེ་ཉིན་རེའི་མི་ཚེ་ལ་ཕན་ཐོགས་ཡག་གི་བཀའ་མོལ་དེ་འདྲས་ཡོད་རེད། ཨ་ནི་ད་ལྟའི་དེ་ཨི་ཀའི་ཀ་ཝ་གུ་ཆི་གིས་བྲིས་པའི་དེ་ནས། ང་རང་ཚོ་བོད་ལ་སྔོན་མ་ག་འདྲས་ཡོད་རེད། གནས་ཚུལ་ག་འདྲས་ཡོད་རེད། མི་ཚོས་བསམ་བློ་ག་འདྲས་བཏང་གི་ཡོད་རེད། ད་ལྟའི་མི་ཚོའི་བསམ་བློ་བཏང་སྟངས་དང་སྔོན་མའི་མི་ལ། སྔོན་མའི་མིའི་བསམ་བློ་བཏང་སྟངས་ལ་ཁྱད་པར་ག་ཚོད་ཡོད་མེད་ཁྱེད་རང་ཚོ་བརྟག་ཞིབ་གནང་དང་། ཨ་ནི་འགྱུར་བ་ཆེན་པོ་ཕྱིན་འདུག་མི་འདུག་ད་ཕྱི་ཚུལ་དེང་དུས་ཀྱི་མི་ནང་བཞིན་མཐོང་པ་ཙམ་གྱིས་འགྲིག་གི་ཡོད་མ་རེད། དེབ་དེ་ཚོ་གཟིགས་གནང་དང་། དེབ་རིན་ཐང་དང་འབྲེལ་བ་དཔེ་མི་སྲིད་པའི་ག་རེ་ཞུ་དགོས་རེད། ཁོ་རང་ཚོ་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་མི་སྐད་གྲགས་ཆེན་པོ་རེད། ཁོ་རང་ཚོས་ཡང་བསམ་བློ་ཞེ་པོ་བཏང་བྱས་ཚིག་གྲུབ་རེ་རེ་བསམ་བློ་མང་པོ་བཏང་བྱས་ནས་བྲིས་པ་དེ་འདྲ་རེད། དེབ་ལ་སྤུ་གུ་ཚོ་ལ་དེབ་དེ་འདྲའི་ཀློག་བཅུག་རོགས་གནང་ཟེར་རེ་འདུན་ཞུ་གི་ཡོད། ཨ་ནི་སང་ཉིན་མཇལ་ཡོང་།